བྱས་ནས་ད་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་རྗེས་སུ་འབྲང་མཁན་ཅིག་ཡིན་དུས་ཙང་དེ་ད་དེའི་དུས་ཚིགས་ཁྱད་པར་ཅན་དེ་ཅིག་རྗེས་དྲན་བྱེད་ཡ་དེ་ཁོ་ད་འབྲེལ་ཡོད་ཅིག་རེད་འདུག་ག། ད་ས་ག་ཟླ་བའི་ཨ་ནི་ཚེས་པ་15་ང་ཚོ་དུས་དྲན་བྱེད་ཡ་གཙོ་བོ་དེ་མི་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་ཡོད་རེད། གསུང་གི་ཡོན་ཏན་ཡོད་རེད། ཐུགས་ཀྱི་ཡོན་ཏན་ཡོད་རེད། ཡིན་ན་གཙོ་བོ་གཙོ་བོ་དེ་ཐུགས་ཀྱི་ཡོན་ཏན་རེད་ཤག། ད་ཐུགས་ཀྱི་ཡོན་ཏན་དེ་ཨ་ནི་དབུ་མ་འཇུག་འདི་ཡང་ད་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དབུ་མ་རྩ་བ་ཤེས་རབ་ཀྱི་མཇུག་དེ་སྟོན་པའི་བཀའ་དྲིན་དྲན་ནས་བསྟོད་ཕྱག་མཛད་ཡ་དེ་ལ་ཡ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས། ཐུགས་བརྩེ་བ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་ཨ་ནི་ང་རང་ཚོ་གདུལ་བྱའི་རྒྱུད་ཀྱི་ད་གང་ལྟར་པའི་ཅིག་ད་ཉོན་མོངས་ལ་ཡ་ལྟ་མིན་གྱི་ཉོན་མོངས་དང་ཨ་ནི་ཤེས་རབ་ཉོན་མོངས་ཅན་བྱས་ནས་ཡོད་པའི་ནང་ནས་ད་ཕ་གི་འགན་ལྗིད་རུ་དེ་ཤེས་རབ་ཉོན་མོངས་ཅན་རེད་བ། ད་དེ་སེལ་ཡ་དེ་གང་ལྟར་ཡིན་ལུགས་ཀྱི་གནས་ཚུལ་བསྟན་ནས་དེའི་ཐོག་ནས་ད་ཨ་ནི་ཤེས་རབ་ཉོན་མོངས་ཅན་དེ་སེལ་དགོས་ཡ་ཅིག་ཆགས་འདུག་བ། འདུག་ཟེར་ད་བསྟོད་བསྔགས་གནང་ཡོད་རེད། ཨ་ནི་དེ་མཚུངས་ཡིན་ན་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལ་ཨ་ནི་གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་བྱུང་འདྲ་ཡུན་རིང་དུ། ལོངས་སྤྱོད་རྣམས་ལ་སྨོན་དུ་དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི་ཟེར་ནས་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་ཨ་ནི་གདུལ་བྱ་ལ་ཡང་ཕན་ཐོགས་མཛད་ཡ་ཅིག། ད་འདིའི་རྟགས་དེ། ཉན་ཐོས་སངས་རྒྱས་རིགས་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་ནས། ད་གང་ལྟར་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་གཙོ་བོ་སྙིང་རྗེ་ཆེན་པོ། ཨ་ནི་དེ་ད་ཁ་སོ་རུ་ཕ་གི་ཨ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས་གསུངས་པ་ནང་བཞིན་བྱས་ནས། ད་གང་ལྟར་ཨ་ནི་དེ་ཁོ་ན་ཉིད་ཀྱི་ལྟ་བ་འདི་གིས་ཨ་ནི་གྲོགས་བྱས་ནས། ད་སྙིང་རྗེ་འདི་ཨ་ནི་སེམས་ཅན་ཚོ་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། ཨ་ནི་དེ་ཁོ་ན་ཉིད་དེ་དང་འབྲེལ་བསྡད་མཁན་གྱི་དེ་འདྲས་ཀྱི་ད་སྙིང་རྗེ། དེ་ཁོ་ན་ཉིད་ཀྱི་ལྟ་བ་དང་འབྲེལ་བའི་ད་སྙིང་རྗེ་བྱས་ནས་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོས་ད་སྟོན་པའི་བཀའ་དྲིན་དྲན་ཡ་རེད་ལ། ཨ་ནི་སྟོན་པ་རྗེས་དྲན་བྱེད་ཡ་གཙོ་བོ་དེ་ང་རང་ཚོའི་ངོས་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་ད་ཡང་ནས་ཡང་དུ་བསམ་བློ་བཏང་། འོ་ད་དེ་བྱུང་ན་ཨ་ནི་སྟོན་པའི་རྗེས་དྲན་མཆོག་དེ། སྟོན་པའི་རྗེས་དྲན་མཆོག་དེ་རེད། ཨ་ནི་སྟོན་པའི་བཀའ་དྲིན་གསབ་ཡ་དེ་དེ་རང་རེད།